རྣམ་པ་ཚོ་ཚང་མ་ལོ། དགོང་མོ་བདེ་ལེགས། མཚན་གྱི་ཆུ་ཚོད་10་པ་ཟིན་ལོ་འདུག་བོད་རང་བཙན་རྒྱལ་ལོ། རང་བཙན་རྒྱལ་ལོ། ད་དེང་སང་ཡང་བི་ཛི་འདྲ་བོ་ཞིག་ཆགས་སོང་། ཨ་ནི་ཡང་ངོ་དེབ་ནང་ལྟ་དགོས་ཡ་དེ་ཚོ་ཡང་ཏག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 ་ལྟ་ཡ་གི་འབད་བརྩོན་འདྲ་བོ་བྱེད་ཀྱི་ཡོད། ད་དེང་སང་འགྲོ་བསྡད་ཡ་གནས་ཚུལ་ཚ་བོ་ཚ་བོ་དེ། ཨ་ནི་ནེ་པཱལ་བལ་ཡུལ་ལ་བཞུགས་མཁན་གྱི་ཨ་ནི་དར་ནག་རྒྱུག་ཁྱི་དེ་ཚོའི་གི་ཐོག་ནས་རེད་འདུག་ད་ད་ལྟ་འོས་ཤོག་དང་འབྲེལ་བ་ཡོད་པ་ཆགས་ནས། ཨ་ནི་ད་ཁོང་ཚོ་དང་པོ་དེ་ལ་ཡང་འོས་ཤོག་བླུགས་མ་ཆོག་པ། དེ་ནས་བླུགས་བཅུག་གི་ཡིན་ལབ་རྒྱུ་བྱས། ཡང་དེ་རྗེས་ལ་ཡང་འགོ་ནས་བླུགས་མ་ཆོག་པ། ད་ད་ལྟ་མཐའ་མ་དེ་ལ་ཨ་ནི་དར་ནག་སྤོར་མཁན་སྐྱག་རྫ་ར་ཅིག་རྡ་རམ་ས་ལ་ལ་ཨ་ནི་ཁྲིམས་ལ་སྐྱེལ་ག་དེ་འདྲ་སླེབས་འདུག་ད། Election Commission ཁྲིམས་ལ་སྐྱེལ་གི་ལབ་ཤག་དེ་ཡ་མཚན་པོ་འདྲ་ཞིག་མཐོང་སོང་། དེའི་བསམ་བློ་གཅིག་བཏང་དུས་ཙམ་པ་ལ་དར་ནག་ནད་ཡམས་ཕོག་མཁན་དེ་ཚོ་གིས་ཁྲིམས་ལ་སྐྱེལ་ཡ་དང་ཅིག་སྡུག་རུས་སྡུག་ཚད་བྱེད་ཡ་དེ་ཚོ་དགའ་བོ་འདྲ་ཅིག་ཡོད་ར། སྔོན་མ་དེ་བ་ལ་དར་ནག་ཅོ་སྤེན་ཚེ་གིས་ཡང་ཅིག་བོད་གཞུང་ལ་ཅིག་ཁས་ཕྱིན་ནས་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་དང་དེ་འདྲས་ཀྱི་སྐད་ཆ་འདྲ་བོ་ཅིག་ཡོད། ད་ད་ལྟ་དར་ནག་གི་བ་དར་ནག་བྲན་གཡོག་ཨ་ནི་ད་ལྟ་སྤོར་མཁན་ཅིག་འདུག་མ་གཞི་འགོ་ནས་ད་ཡང་རྙོག་དྲ་ལངས་ཡས་འདྲ་བོ་ཅིག་ཁོང་ཚོ་ཕྱོགས་གཅིག་ནས་ལྟ་ན་རླུང་འདྲ་བོ་ཞིག་ལངས་ཡས་ཅིག་རེད། ག་དུས་ཡིན་ན་ཡང་དར་ནག་ཚང་རྒྱ་མི་རྒྱུག་ཁྱི་ཞ་ར་མི་མང་དེ་ཚོས་ཀྱི་རྙོག་དྲ་རྐྱང་རྐྱང་བསླངས་བསྡད་ཀྱི་འདུག་ཕྱོགས་གཉིས་པ་དེ་ལ་ལྟ་བ་ཡིན་ན་ཁོང་ཚོ་སྙིང་རྗེ་འདྲ་བོ་ཞིག་མཐོང་གི་འདུག་ག་ཅི་ལབ་ན། ང་ཚོའི་རྒྱལ་ཁབ་ནི་རྒྱ་མི་གུང་ཁྲན་གྱིས་ཟ་བ་རེད། ཨ་ནི་ང་ཚོ་བཙན་བྱོལ་ལ་བསྡད་མཁན་ང་རང་ཚོ་ལ་ཅིག་འཐབ་རྩོད་ལབ་དུས་ཙམ་པ་འཐབ་རྩོད་ཀྱི་ངོ་བོ་ཐོག་ནས་ཨ་ནི་དམིགས་ཡུལ་གཅིག་ཡོད་མ་རེད། དམིགས་ཡུལ་སྔོན་མ་དང་པོ་གཅིག་ཡོད་རྒྱུ་དེ་རང་བཙན་འཐབ་རྩོད་བྱེད་ཡ་རེད། དེ་དུས་ཚང་མ་ལོ་common goal ཡོད་ན་ཨ་ནི་རང་བཞིན་གྱིས་ཅིག་ལམ་ཁ་མ་འཁྲུལ་བ་བྱས་ཏག་ཏག་ཕྱིན་འགྲོ་ཡ་མི་ཚང་མ་ལོ་ཅིག་དོ་སྣང་བྱེད་ས་གཅིག་པ་འདྲ་བོ་ཅིག་བྱས་ཅིག་ར། ཨ་ནི་དེའི་རྗེས་དེ་བ་ལ་དབུ་མའི་ལམ་ཡིན་ན་ཅིག་ལ་ནི་རྒྱ་གུང་ཁྲན་གྱི་དོན་དག་ཏག་ཏག་བསྒྲུབས་ནས་ཨ་ནི་བོད་མི་ནང་ལོགས་ལ་ཁ་བྲལ་བཏང་། ད་ད་ལྟ་སྡུག་ཤོས་གཅིག་ལ་དར་ནག་ཞ་ར་མི་མང་འདི་གུང་ཁྲན་འདི་གིས་ཨ་ནི་དབུ་མའི་ལམ་འདི་ཁ་ལ་བེད་སྤྱོད་ཅིག་བཏང་། ཨ་ནི་གོང་ས་མཆོག་འདི་ཁ་ལ་བེད་སྤྱོད་ཅིག་བཏང་ནས་ད་མཐའ་མ་དེ་ལ་ཁོ་རང་ཚོ་སྒེར་ལ་ཁེ་ཕན་རག་ཡ་ཆེད་དུ་ཨ་ནི་འདུག་ཁོ་རང་རྙོག་དྲ་བཟོས་ནས་དེ་ད་བོད་མི་རྣམ་པ་ཚོ་ཚང་མས་ཀྱིས་མཁྱེན་དགོས་རེད་བསམ་གྱི་འདུག་ར། ཨ་ནི་མཁྱེན་བཞིན་དུ་ཨ་ནི་མང་པོ་ཅིག་གིས་དེའི་ཐོག་ལ་སྐད་ཆ་ཅང་མ་བཤད་པ་བྱས་འདུག་འདུག་བྱས་ནས་ཨ་ནི་ཧ་ལམ་མ་ས་ནས་ད་ལྟ་དར་ནག་ཚང་དེ་ཚོ་ཁོ་རང་ལ་རྒྱལ་ཁ་ཐོབ་པ་འདྲ་བོའི་གི་ཅིག་ད་སྐད་ཆ་ཅང་མ་བཤད་ནས་དེ་ཉིད་ཞུ་དཀྱིལ་མ་དེ་ལ་ཅིག་དབུ་མ་ལམ་ལབ་ཞིག་ད་དེ་neutral state ལབ་དེ་ཡ་ལས་མེད་མ་ལས་མེད་ལབ་ཞིག་ད་ཡ་ཡི་མེད་ཆ་ཡི་མེད་ར་ཡི་མེད་ལུག་ཡི་མེད་ལབ་ཞིག་ད་རྟ་ཡི་མེད་བོང་བུ་ཡི་མེད་ལབ་ནས་འདུག་དཀྱིལ་མ་ལ་དེ་དེ་ཉིད་དེ་ཚོས་ཀྱིས་ཁོ་རང་ཚོས་ཀྱིས་ཨ་ནི་ཕྱོགས་གཅིག་ལམ་ཕྱོགས་གཅིག་ཟིན་ནས་འགྲོ་དགོས་རེད་ར། ཁ་ནས་བྱེད་མདོག་བྱེད་ཀྱི་མེད་ལབ་ཡ་དེ་གིས་ཨ་ནི་སོ་སོ་བདེན་པའི་ལམ་ལ་འགྲོ་བ་ཁྱབ་དགོས་མ་རེད་ད། ར། བརྒྱ་ཆ་100་ནས་100་སྐྱག་རྫུན་ལ་རྒྱབ་སྐྱོར་བྱེད་པ་དེ་ཧ་གོ་འགྲོ་གི་རེད། ད་ང་ཚོ་འདྲ་བོ་བྱས་ན་ཕྱི་རྒྱལ་རྒྱལ་ཁབ་དེ་ཚོ་ལ་ཅིག་ང་ཚོ་བོད་པ་ལ་རོགས་པ་བྱེད་དང་འདྲ་བོ་ཅིག་ལབ་དགོས་རེད། རྒྱ་གུང་ཁྲན་ལ་ཅིག་ཕར་ལ་རོགས་བྱེད་དང་ལབ་ནས་ཨ་ནི་ཨ་རི་གིས་རྒྱབ་སྐྱོར་བྱེད་ཀྱི་མི་འདུག་གཅིག་གིས་རྒྱབ་སྐྱོར་བྱེད་ཀྱི་མི་འདུག་ལབ་ནས་སྡུག་ཡུས་རྐྱང་རྐྱང་བཤད་ནས་ཁ་རག་དེ་ནས་སྐད་ཆ་བཤད་ནས་བསྡད་དགོས་རེད། ད་ཡིན་ནའི་སོ་སོའི་རང་གི་ཐོག་ནས་གལ་ཁུར་ཅིག་བྱེད་དགོས་མ་རེད། ད་འདི་ནང་བཞིན་གྱི་ད་ལྟ་ང་རང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་དཀྱིལ་མ་ལ་ཁ་བཙུམ་ནས་བསྡད་ནས་ཨ་ནི་ཅིག་དེ་ངས་དེ་ཚོས་ཀྱིས་ཨ་ནི་དགྲ་བོ་རྒྱ་ནག་དང་ཨ་ནི་དགྲ་བོ་དར་ནག་གཞི་རིམ་ཞ་ར་མི་མང་ལ་རྒྱབ་སྐྱོར་བྱས་པ་དེ་གཏན་འཁེལ་བསྡད་པ་རེད་ལབ་ཡིན་པ། དམིགས་བསལ་གྱི་འཐབ་རྩོད་པ་མང་པོ་ཅིག་ཁ་བཙུམ་བསྡད་ནས་ཧ་ལམ་མ་ས་ང་ཚོའི་གི་ནང་གི་དགྲ་དེ་ཚོས་ཀྱི་གཏོར་བཤིག་བཏང་རྒྱུ་དེ་ལ་མཐོང་གི་མེད་པ་འདྲ་བོ་བྱས་ནས་ཨ་ནི་ཅིག་ཨ་ནི་ཕྱི་ལ་ངོ་རྒོལ་བྱེད་ཡ་ཡིན་ནའི་རེད། དེ་ཚོ་བྱས་པ་ཙམ་གྱིས་ཡག་པོ་རེད་ར། དེ་སོ་སོ་སེམས་ལ་བདེ་བ་སྤྲད་ཀྱི་ཡོད་ན། ཡིན་ན་ཡང་ཨ་ནི་ཕྱི་ལ་ངོ་རྒོལ་བྱེད་དུས་ཙམ་པ་ལ་དེ་ལ་འཐབ་རྩོད་ཀྱི་ངོ་བོ་ཏག་ཏག་མེད་པ་ཐོག་ནས་རེད་བ། ཅིག་ག་རེ་བྱེད་ཡོད་དམ་བསམ་ནས་དེ་ཐོག་ལ་བསམ་བློ་མང་པོ་ཅིག་བཏང་དགོས་འདྲ་བོ་ཅིག་ཆགས་ཀྱི་འདུག་ར། ད་དེ་གནོད་མཁན་ཅིག་ཡོད་ན་ཁས་ལེན་མེད་ལབ་ཡིན་པ། ཨ་ནི་ཅིག་བསམ་བློ་བཏང་གི་གོ་སྐབས་ཅིག་རག་གི་རེད་ལབ་ཡིན། ད་ངེད་ཀྱིས་བཤད་པ་དེ་རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟ་བསམ་བློ་བཏང་དུས་ད་ཡ་མཚན་པོ་འདྲ་བོ་ཞིག་མཐོང་གི་འདུག་སྔོན་མ་དེ་བ་ཡིན་ན་ང་ཅིག་རླུང་འདྲ་བོ་ཞིག་ལངས་རྒྱུ་དེང་སང་ལྟ་ར་ཡང་ལྟད་མོ་མ་སོང་ནས་ལྟད་མོ་ལྟ་གི་ཡོད་བསམ་ནས་འདུག་བྱས་ནས་དོ་སྣང་བྱས་ནས་བསྡད་ར། དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དཔེ་ཡ་མཚན་པོ་མཐོང་གི་འདུག་ར། དར་ནག་ནད་ཡམས་ལབ་ཡ་དེ་འཛམ་བུ་གླིང་ནང་ལོགས་ལ་མེད་པའི་གི་སེམས་ཁམས་ཀྱི་ནད་ཡམས་དར་ནག་གུང་ཁྲན་གཞི་རིམ་ཞ་ར་སྐྱག་ནག་མི་ནག་ཅིག་མི་འབོར་ལབ་ཞིག་འདུག་དེ་ཚོ་མི་རྐང་ཁ་ཤས་ཅིག་དང་300་400་འདྲ་བོ་ཞིག་འདུག་ད་དེ་གི་རྙོག་དྲ་འདྲ་བོ་བཟོས་ཁ་བཏོན་ཡིན་ནས་དཀོན་མཆོག་གསུམ། ད་དེ་དཔང་རྟགས་འདྲ་བོ་ཅིག་ཆགས་ཀྱི་འདུག་དར་ནག་ཞ་ར་མི་མང་དེ་ཚོས་ཀྱི་བྱེད་སྟངས་དང་ཁོ་ཚོས་ཀྱི་མི་ཡར་སྐྱེ་སྟངས་དང་ཁོ་ཚོས་ཀྱི་དཔོན་པོ་ནག་པོ་ག་རེ་གི་སྐྱག་པ་ནག་པོ་དེ་ཟ་ནས་དར་ནག་ཚང་མ་གདོང་པ་དེ་ཚོ་ཕུ་ཤོག་བསྡད་ཀྱོག་བརླག་བརླག་བསྡད་ཀྱོག་དེ་ཚོ་མཐོང་གི་ཡོད་པ་ཚང་མ་ལོ། འདུག་བྱས་ནས་དཔང་རྟགས་འདྲ་བོ་ཆགས་ཀྱི་ཡོད། ད་དེ་རྒྱབ་ལ་རྒྱ་གུང་ཁྲན་ཡོད་རེད། རྒྱ་གུང་ཁྲན་རྐུབ་ལྡག་མཁན་གྱི་ཨ་ནི་སྐུ་དྲག་སྐྱག་ཚ་ར་དེ་ཚོ་ཡོད་རེད་ར། སྔོན་མ་བོད་དེ་རྒྱ་ལ་བཙོང་མཁན་གྱི་དེ་ཚོ་བྱས་དེ་ཚོའི་གི་ཨབ་ཕྲུག་སྒོ་ང་བཏང་རྒྱུ་དང་དེ་ཚོ་ཚང་མ་ལོ་གཅིག་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་རེད་ར། དེ་ནས་སྤོར་རྒན་རྨོར་རྒན་དབུས་གཙང་གི་སྤོ་རྨོ་དེ་འདྲ་འདུག་ཨ། འོ་དེ་ཚོ་འདྲ་བོ་ཅིག་རེད། ད་ད་ལྟ་just look at it from a neutral point of view ར། སོ་སོའི་གི་ཅིག་འདུག་བྱས་ནས་ལྟད་མོ་ལྟ་བ་ནང་བཞིན་འདྲ་བོ་ཅིག་བཏང་བ་ཡིན་ན། ད་ད་ལྟ་ནེ་པཱལ་ལ་བྱུང་ཡས་ཀྱི་ཡ་མཚན་པོ་འདྲ་བོ་ཅིག་འདུག་དངོས་གནས་ཁོ་རང་ཐོབ་ཐོབ་ལ་པོ་ཏོ་ལ་ཡིན་འདྲ་ཉི་མ། སྤེན་པ་ཚེ་རིང་གི་རྗེས་འཇུག་པ་དངོས་གནས་ཁོ་ར་རེད། པའི་མི་གཏོང་ངེས་དེ་འདྲས་སྤྱོད་ངེས་སྐྱག་ཚ་བ་དེ་འདྲས་ཀྱི་རྗེས་འཇུག་པ་ཅིག་དང་སོ་སོའི་ལྟོ་མེད་སྐྱོ་ཁེ་སྐུ་ཅིག་མེད་སྐྱོ་ཕུ་ཤོར་སྐྱོ་དེ་འདྲས་རྐྱང་རྐྱང་ཆགས་བསྡད་ཀྱི་འདུག་ད་ད་ལྟ་ནེ་པཱལ་གྱི་པོར་ཏོ་འདྲ་བོ་ཅིག་སྔོན་མ་སྐད་ཆ་འདྲ་བོ་ཅིག་ཞུ་ཅིག་བཤད་ཨ་འདྲ་བོ་བྱས་ལ། ཧང་སང་གི་ཡ་མཚན་པོ་མཐོང་འདུག་ར། ད་ག་རེ་ཡིན་ནའི་མིན་ནའི་ང་རང་གི་བསམ་ཚུལ་དེ་དེ་ཡིན། ད་ལྟ་ནེ་པཱལ་གྱི་རྙོག་དྲ་དེ་ད་མེད་པ་ཆགས་ཡ་དང་དེ་འདྲས་ཀྱི་ཐོག་ནས་ར། སྔོན་འགྲོའི་གི་འོས་ཤོག་བསྡུ་རྒྱུ་གི་གྲུབ་འབྲས་ནས་བྱས་ནས་ཚང་མ་རྩིས་མེད་བཏང་ནས་རེད་བ། ཨ་ནི་འོས་ཤོག་འགོ་ནས་བེད་ཁོ་ར་པི་རི་ལི་མི་ནེ་རི་ནས་བྱས་ནས་ཚང་མ་ལོ་འགོ་ནས་བྱས་ནས་ཨ་ནི་འདི་བྱས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་ཅི་ལབ་ན་འདི་ཡིས་གད་སྙིགས་ཀྱི་རྒྱུགས་ཤོག་གི་འོས་དེ་ཆགས་བསྡད་ཀྱི་ཡོད་རེད་ར། ཡ་པི་ལ་སི་ཊིག་ཨི་ལེག་ཤན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ར། དེ་ཡིན་དུས་ཙམ་པ་ལ་དེ་ལ་ཅིག་གད་སྙིགས་གར་བེཇ་ཨི་ལེག་ཤན་ལབ་ནའི་འགྲིག་གི་རེད་ར། དེ་ཡིན་དུས་ཚོ་གི་རེད། ནམ་རྒྱུན་ཁོ་རང་ནས་ཧ་གོ་གི་འདུག་ཁ་སང་སྔོན་མ་ནེ་པཱལ་ལ་སྔོན་འགྲོའི་གི་སྐབས་སུ་ཨ་ནི་རྒྱུགས་ཤོག་དེ་ཚོ་ནང་ལོགས་ལ་ཅིག་ཁྱི་ལས་སུ་ལབ་དུས་དེ་ང་ལ་འདུག་བྱས་ནས་ཉི་མ་ད་ག་རང་ལ་ཁོ་ཚོའི་གི་འོས་ཤོག་གི་ཤོག་གུ་དེ་བཀྲམ་ནས་མི་དེ་འདྲས་ཡོང་ནས་ཨ་ནི་ཆུ་ཚོད་8པ་ལ་རྒྱུགས་ཤོག་ཁྱེར་ནས་ཨ་ནི་ཅིག་ཚུར་ལེན་ག་སླེབས་སོང་། དེ་དུས་ཁོ་རང་ནས་གནས་ཚུལ་གསར་པ་གསར་རྐྱང་ང་གི་དེ་ངོ་དེབ་ནང་ལ་ཐད་གཏོང་ནས་བཤད་ཡ་རག་སོང་ར། དེ་དུས་ཁོ་རང་ནས་ང་ཚོ་ཚང་མས་ཀྱི་ཧ་གོ་དགོས་ཀྱི་རེད། དེ་སྐྱག་རྫུན་གྱི་དེ་འདྲས་ཡིན་དུས་ཙམ་པ་ལ་ད་འདུག་སེ་བྱས་ནས་བཏང་བཞག་ད་ཐ་ན་རྙོག་དྲ་ག་ཚོད་མང་པོ་ཆགས་ཀྱི་འདུག་ཨ། ད་རྒྱ་མི་རྒྱུག་ཁྱི་རྒྱ་མི་རྐུབ་ལྡག་མཁན་གྱི་ཐ་ན་གཞི་རིམ་སྐྱག་རྩ་ར་སྐྱག་ནག་མི་མང་དེ་ཚོ་ར། ད་ད་ལྟ་བློ་ཁོག་ཆེ་རུ་འགྲོ་གི་ཡོད་ན་ད་ག་རེ་བྱས་ན་གང་ལྟར་མ་ལྟ་གོ་ཚོད་མི་འདུག་ད་ད་ལྟ་བལ་ཡུལ་གྱི་གནས་ཚུལ་དེ་ད་ག་ལེ་ག་ལེ་ཅིག་གྲུབ་འབྲས་འདྲ་བོ་ཅིག་ཐོན་འགྲོ་གི་རེད། རྡ་རམ་ས་ལ་ལ་ཁོང་ཚོས་ཀྱི་ག་རེ་ཡིན་ན་ཅིག་བྱེད་ཀྱི་ཡིན་ལབ་ནས་ད་ལྟ་པོར་ཏོ་དེ་སྐྱག་རྫུན་བཤད་ཀྱི་འདུག་ཨ། མི་300ཡིན་ན་ཅིག་གིས་མིང་ནག་སྐྱག་ནག་བསྡུ་རོགས་བྱེད་རྒྱུ་དེ་གི་ཚབ་ལ་ཨ་ནི་མི་ཅིག་སྟོང་ཕྲག་མང་པོའི་གི་རྒྱབ་སྐྱོར་འདྲ་བོ་ཅིག་ཡོད་ལབ་ནས་ཨ་པོར་རྐྱེན་དེ། ད་དབྱིན་སྐད་ནང་ལ་ག་རེ་ལབ་དགོས་རེད་ད། ད་ཐ་ན་གི་ནད་ཡམས་སྒང་ལ་ཨ་ནི་སེམས་ཁམས་ནད་ཡམས་གཞན་པ་མང་པོ་ཅིག་ཁོང་ཚོས་ཀྱི་མི་གཅིག་གི་མགོ་ནང་ལོགས་ལ་དེ་འདྲའི་ནད་ཡམས་མང་པོ་ཅིག་མཉམ་དུ་འཁོར་བསྡད་དུས་ཙམ་པ་ལ་ད་མི་དེ་ཚོ་དཀོན་མཆོག་གསུམ་མི་ལུས་རིན་པོ་ཆེ་ཐོབ་ནས་ག་རེ་བྱེད། ཕང་ཡས་རེད་ཤག་དེ་ཚོ་ལ་ད་ཐེངས་ཀྱི་ང་ཚོས་ཀྱི་དེ་ཞི་མི་དེ་ཚོ་ཡག་ག་ཡོད་ལབ་ཡ་བྱས་པ། ཐ་ན་གི་མི་སྐྱག་ནག་དེ་ཚོ་ལས་ད་ངས་ཀྱི་ད་ལྟ་དེ་ལ་ནང་ལ་ཞི་མི་དེ་ཚོ་ཡང་སྤུས་དག་ག་འགྲོ་ཞིག་མཐོང་འདུག་ར། སུ་གང་ཅི་ལ་གནོད་པ་མ་སྐྱེལ་ཡིན་ར། འདི་བྱས་ར། ཨ་ནི་ང་རང་ད་རིང་གལ་ཆེན་པོ་བཤད་དགོས་ཡ་དེ་འདི་ཡིན། ད་ག་དུས་ཡིན་ནའི་སོ་ཤལ་ཨིན་ཇས་ཊིས་ཡོང་དུས་ཙམ་པ་ལ། ཨ་ནི་ཨི་ལེག་ཤན་ནང་ལོགས་ལ་སི་ཀེ་མིང་ཡོང་ཡ་དང་དེ་འདྲས་ཀྱི་སྐབས་སུ་ཨ་ནི་རྙོག་དྲ་གཞན་པ་ག་བ་ལ་འདུག་དེ་ཚོ་ཡའི་བསམ་བློ་འདྲ་བོ་ཅིག་འཁོར་ཡོང་གི་འདུག་ཨ། ཨ་ནི་བྱས་ཙང་ད་བལ་ཡུལ་གྱི་སྔོན་འགྲོའི་གི་འོས་ཤོག་དེ་ནས་བྱས་ནས་ཚང་མ་ལ་ནལ་ལི་ཕའི་བྱས་རྩིས་མེད་བཏང་ནས་འགོ་ནས་ཅིག་ད་ལྟ་འོས་ཤོག་འགོ་ནས་གསར་པ་གསར་རྐྱང་ཅིག་བླུག་དགོས་རེད་བསམ་གི་འདུག་ར། ཨ་ནི་དེ་དང་མཉམ་དུ། ཡུ་རོབ་ཀྱི་ཧྥ་རན་སི་ནང་ལོགས་ལ་པི་ལ་སི་ཊིག་གར་བེཇ་ཨི་ལེག་ཤན་འདྲ་བོ་ཅིག་ཆགས་ཡོད་རེད་ར། དེ་ཨི་ཀེ་ཡ་གི་སྒམ་ནང་ལོགས་ལ་ཅིག་དེ་འདྲའི་བླུག་རྒྱུ་ད་རྣམ་པ་ཚོ་ཚང་མས་ཀྱིས་གཟིགས་ཡོད་རེད་བ། ད་ངོ་ཚ་ལ་རེད་བ། ས་ཆ་ད་ག་རང་ལ་དེ་ངེད་ཀྱི་ཐ་ན་ཁྱི་རྒན་ཅིག་དང་ཨ་ནི་འདྲེ་མོ་མོ་ཏེ་ཡང་ལ་ནི་ཁོ་གཉིས་གཉིས་ཏག་ཏག་ཐོབ་ནས་བསྡད་ཡོད་རེད་ར། དེ་ཚང་མ་ལ་ཐོབ་ཐང་ཚང་མ་ཧ་གོ་ར། འདིའི་སྒང་ལ་སུའི་ཙར་ལན་ལ་ཐ་ན་ཁྱི་མོ་ཁྱི་པོ་དེ་འདྲ་མང་པོ་ཡོད་ཅིག་དེ་ནས་སུད་སི་གི་ཐ་ན་དོན་གཅོད་མོ་ཅིག་འདུག་ཨ། དེ་བྱས་ཏེ་དོན་གཅོད་ཚང་མ་འགྲོ་ཅིག་མོ་གསུམ་ཅིག་འདུག་ཨ། ཡ་དེ་དཀོན་མཆོག་གསུམ་སྐྱག་ནག་གི་རྐུབ་ལྡག་མཁན་ཨ། ངོ་ཚ་ལ་ད་དེ་ཚོ་ད་ལྟ་སྤེན་ཚེ་ནག་པོ་དེ་གི་ཡོད་དེ་དངོས་གནས་བྱས་ན་དྲང་པོ་ཐོག་ནས་མ་རེད་ཁོ། དེ་རྫུན་གྱི་ཐོག་ནས་ཇག་པའི་གི་འོས་ཤོག་ཐོག་ནས་ཁོ་འདྲ་བོ་ཅིག་མིང་འདྲ་བོ་ཅིག་སླེབས་མ་གཞི་སྤྱི་བཏང་ནས་50%འདྲ་བོ་ཅིག་གི་འོས་ཤོག་ཁོ་རང་བླུགས་ཡོད་མ་རེད། ད་ག་རང་གི་ཐོག་ནས་ད་ལ་བོའི་ཀོཊ་ཨི་ལེག་ཤན་འདྲ་བོ་ཅིག་ཆགས་ནས་ཨ་ནི་ད་ལྟ་འགོ་ནས་ཁོ་ར་བྱེད་དགོས་ཀྱི་ཡོད་རེད་ད། སྲིད་སྤྱི་གཉིས་ཀྱི་འོས་ཤོག་དེ་གང་ཟག་འདྲ་བོ་ཅིག་ར། ཨ་ནི། དེའི་སྒང་ལ། ད་ལྟ་ཡུ་རོབ་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་སུའི་ཙར་ལན་གྱི་ཐ་ན་ཅིག་ག་རེ་ཟ། དོན་གཅོད་མོ་དེ་གི་ཨ་ནི་ཅིག་བྱེད་འོས་ཤོག་ལ་བྱི་དོ་བྱེད་དོ་ཨ། དེ་མོས་ཀྱི་བྱེད་མ་དགོས་ས་ལ་བྱི་དོ་འདྲ་བོ་བྱས་ནས་ཨ་ནི་དང་བླངས་ཀྱི་སྐྱེ་དམན་ལ་ནི་འདུག་སླང་ཡ་དེ་ཚོ་མོས་ཀྱི་བྱི་དོ་མ་རོ་ཨ། མོ་དེ་གི་ད་ག་བྱི་དོ་བྱེད་ད་རྒྱུ་མཚན་དེ་ག་རེ་དོ། མོ་ཇོ་མ་ཅོ་སྤེན་ཚེ་ནག་རིལ་གྱི་བཀའ་ཤག་འགོ་ནས་ཅིག་སླེབས་པ་ཡིན་ན་དེ་ལ་ཡང་མོ་ད་ད་ལྟའི་གི་བཀའ་ཤག་ལ་ཡོད་པ་ནང་བཞིན་སྐྱེ་དམན་གསུམ་ད། ག་རེ་ཟ། སྐྱེ་དམན་དེ་གི་མིང་ལ། མེ་ཌམ་ཐམ་ལ་མེ་ཌམ་ངང་ལ་མེ་ཌམ་ཇི་ལེ་པི་ནང་བཞིན་བྱས་ནས་ཡང་ཕན་པ་ལས་ཀ་རག་གི་རེད་བསམ་ནས་ད་མི་སྐྱེ་དམན་དེ་འདྲའི་ཐབས་སྐྱོ་ར། ང་ཚོ་བུད་མེད་ཀྱི་ནུས་སྟོབས་ལ་ནི་བསྡད་ཡོད་རེད། འདྲེ་མོ་ཁ་ཤས་ཅིག་བ་མོས་ཀྱི་རྩ་ལངས་པ་ནང་བཞིན་བྱས་ནས་སྐྱག་རྫུན་དང་དེ་འདྲའི་བ་ལ་ནི་མགོ་འཁོར་ནས་བསྡད་ཀྱི་འདུག་ཨ། དེ་ཙམ་མ་རེད་ད་ད་ལྟ། ད་ཅིག་ཨ་རི་གི་དོན་གཅོད་དེ་ཅིག་ཁྱི་རྒན་ཅིག་ཡོད་རེད་ལབ་ཀྱི་འདུག་ཨ། དེ་ནས་ད་ལྟ་སྦེལ་ཇམ་གྱི་དོན་གཅོད་དེ་ཨེ་འདྲ་འདྲ་བོ་ཅིག་རེད་ལབ་ཀྱི་འདུག་ཨ། སྔོན་མ་དོན་གཅོད་དེ་ཧྥ་རན་སི་ལ་ཡོད་རེད་ལབ་ཀྱི་འདུག་ཨ། དེ་ནས་ཧྥ་རན་སི་ལ་སྐྱག་རྫུན་དེ་འདྲ་མང་པོ་བཤད་བྱས་ནས་ཨ་ནི་པེ་ཤག་གི་ཐོག་ནས་སྐྱག་རྫུན་བཤད་རྒྱུ། དེ་ནས་ཁོང་ཚོ་ཟ་ཡ་བཏུང་ཡ་སྐྱིད་པོ་བཏང་ཡ་ད་དེ་ཚོ་ལ་བིལ་རྫུན་མ་འདྲ་བོ་འདྲ་བྲིས་ནས་སྒོར་མོ་དཔེར་ན་ཆ་བཞག་ན་ད་ཡུ་རོ་1གི་ཅ་ལག་ལ་ཡུ་རོ་100གི་ཅ་ལག་ཡིན་འདྲ་བོ། ད་ཨེག་ཛམ་པལ་འདྲ་བོ་ཅིག་དེ་འདྲའི་འདྲ་བོ་བྱས་གང་བྱུང་མང་བྱུང་ཨ་ནི་བིལ་མེད་རྒྱུ་ད་དེ་འདྲའི་གི་གཞུང་གི་པེ་ཤག་ཟ་ནས་དེ་ནི་དེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྐད་ཆ་དེ་སླེབས་ནས་ཨ་ནི། སྟངས་འཛིན་འདྲ་བོ་ཅིག་ཆགས་ནས་ཁོ་ཚོའི་གི་འགྲོ་སོང་དེ་མར་ཅིག་མར་བཅག་ཐུབ་ར། ད་འདི་གི་རྦད་ཁོ་རང་ཁོ་རང་ཚོ་ཟ་ཡ་རག་གོ་མ་རག་བྱས་ཙང་ཧྥ་རན་སི་ནས་ས་སྦེལ་ཇམ་བར་དུ་ཕར་སྤོས་འདུག་བ། འདི་སྐད་ཆ་ཅིག་ཆགས་འོར། ད་གང་ལྟར་མ་ལྟར་ཧྥ་རན་སི་གི་ཡུལ་དེ་རྩིས་མེད་བཏང་ཡ་རེད། ད་དངོས་གཞི་ནས་བྱས་ནས་ར། འདི་ཚོ་ཚང་མ་ལོ་སྐྱག་རྫུན་རེད། འདི་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་ཐོབ་པ་རེད་ལབ་ནས་སྐྱག་རྫུན་གྱི་ཐོག་ནས་ཨ་ནི་ཁྱི་རྒན་གཉིས་ཁྱི་མོ་གཅིག་ཐོབ་ཡ་འདི་ཁོ་ཚོའི་གི་ཆ་རྐྱེན་ཚང་ཡོད་མ་རེད་ཟེར་ར། ཁོ་ཚོས་གི་སྐྱག་རྫུན་བཤད་ད། འོས་ཤོག་ལ་འདི་རག་ཡ་ལ་སྐྱག་རྫུན་བཤད། དང་པོ་ཉིད་ལ་ཆ་རྐྱེན་གཅིག་དེ་ད་ལྟ་ཨ་མདོ་ཐུབ་བསྟན་འདི་གི་ཁོ་རང་ཨེམ་ཆི་གི་སློབ་སྦྱོང་ཡིན་ན་ཅིག་ལོ་3་ཡིན་ན་ཅིག་བྱས་ཡོད་རེད་ལབ་ཤག་ད་དེ་ལ་ད་ལྟ་བྱས་མེད་པ་དང་ཨ་ནི་དེ་གི་ཐོག་ནས་ད་ལྟ་ཀེས་ལ་འགྲོ་ཡ་གི་ཉེན་ཁ་ཆེན་པོ་ཅིག་ཆགས་ནས་བསྡད་ཡོད་རེད། དེ་ཀེས་ལ་སྐྱེས་པ་ཡིན་ན་བཙོན་ཁང་ནང་འགྲོ་ཡ་གི་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད་ར། ཁོས་གི་སློབ་སྦྱོང་བྱས་མེད་པ་ཅིག་ལ་ཁོ་རང་དེ་འདྲས་གི་སློབ་སྦྱོང་བྱས་ཡོད་ལབ་ནས་སྐྱག་རྫུན་བཤད་རྒྱུ་དེ་དེ་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་བ་ལ་ད་ཅིག་ཟང་ངེ་ཟིང་ངེ་མང་པོ་བྱས་ཡོད་རེད། ད་བུ་མོ་ཁ་ཤས་རྐུབ་ལྷབ་ཤ་ར་ཟ་བའི་རྒྱག་རྒྱོ། ཨ་ནི་སོ་སོ་དེ་གི་ཡིག་ཆ་རག་ཡ་དང་དེ་འདྲའི་དོན་དག་ལ་རྦད་ཁོ་ར་མི་གཏོང་ཡས་དེ་འདྲའི་མཉམ་དུ་མ་རྐུབ་བཏོན་ནས་བསྡད་མཁན་དེ་འདྲའི་བུ་མོ་འདྲེ་མོ་དེ་འདྲའི་མང་པོ་ཅིག་འདུག་བ། ད་དེ་ནས་མོ་བསྟན་ཡག་འདྲ་བོ་ཅིག་ཡིན་ན་ཨ་ནི་མོ་ལ་རྒྱབ་སྐྱོར་བྱེད་མཁན་དར་ནག་གསར་ཁང་དེ་ཚོ་རེད་ར། དར་ནག་གསར་ཁང་ནོ་བེལ་སྐྱག་ནག་རླུང་འཕྲིན་ལབ་ཤག་ད་དེ་གི་སྐྱག་རྫུན་བཤད་སོང་བ། ད་introduction བྱེད་དུས་མོ་Masters in Commerce བྱས་པ་རེད་ལབ་ཀྱི་འདུག་བ། དེ་སྐྱག་རྫུན་སྐྱག་ནག་རེད། ད་ཡང་དར་ནག་གསར་ཁང་དེ་གི་རྐང་སྟེགས་ཀྱི་སྐྱག་རྫུན་བཤད་པ་ཡིན་ནའི་མོ་བསྟན་ཡག་འདྲེ་མོ་ཁྱི་མོ་དེ་གི་ལབ་དགོས་ར། ང་དེ་འདྲའི་སློབ་སྦྱོང་བྱས་མེད། ང་དཔེ་སློབ་སྦྱོང་ཐབས་སྐྱོ་ཐབས་སྐྱོ་བོ་ཡིན། ང་གཞིས་ཆགས་ནང་ལོགས་སྒོ་བརྒྱུད་ནས་བསྡད་ཡིན་ཟེར་ར། ཨ་ནི་རྐུབ་ཡར་བཏོན་མར་བཏོན་བྱས་ནས་མཐའ་མ་དེ་བ་ལ་ས་དེ་བ་ལ་སླེབས་ཐུབ་སོང་ལབ་ནས་མོས་དྲང་པོ་འདྲ་བོ་ཅིག་བཤད་དགོས་ར། མི་ལ་ཡ་དེ་ལ་value ཡོད་ན་ཡོད་མ་རེད། ད་འདོད་སློབ་སྦྱོང་ཞེ་པོ་ཅིག་བྱས་ཡོད་མདོག་མདོག་བྱས་ནས་འདུག་འཕྲོ་ར་བསྡད་བསྡད་ར། དེ་ཡིན་དུས་ཙམ་པ་ལ་མོ་ཡས་རྦད་ཁོ་ར་qualification ཚང་གོ་མ་རེད་ཟེར་ཏེ་དྲང་བདེན་མིན་པ། Election Commission ལ་སྐྱག་རྫུན་བཤད་ནས་སོ་སོའི་གི་Lebenslauf ལབ་ཀྱི་རེད་བ། སོ་སོའི་གི་biodata དེ་རྫུན་མ་བཤད་ནས་དེ་འདྲས་ཡོང་གི་ཡོད་རེད། ད་གཉིས་ཆར་ལོ་སློབ་སྦྱོང་གི་གནས་ཚད་འདི་ཡོད་ལབ་ནས་མེད་པ་ཅིག་ལ་ཡོད་ལབ་ནས་སྐྱག་རྫུན་བཤད་པ་ཙམ་གྱིས་ར། Election Commission ལ་ཕར་སྐྱག་རྫུན་བཤད་པ་ཡིན་ན་ཡིན་རྒྱུ་ག་རེ་བཙན་བྱོལ་བོད་གཞུང་ལ་སྐྱག་རྫུན་བཤད་ཀྱི་ཡོད་ལབ་དགོས་རེད། འདི་ལས་ཆེ་བ་འདི་ཨ་ནི་བོད་མི་ས་ཡ་6་ལ་སྐྱག་རྫུན་བཤད་ཀྱི་ཡོད་ལབ་དགོས་རེད། སོ་སོ་རྐུབ་བཀྱག་ཅིག་རག་ཡ་དོན་དག་སེམས་ཁམས་ནད་པ་དེ་འདྲས། དེ་འདྲས་ཀྱི་ཐོག་ནས་ཅིག་ད་ལྟ་འོས་ཤོག་དེ་ནས་འོས་ཤོག་རྐུ་མ་གི་བརྒྱབ་ནས་ཏན་ཏན་རེད་དོ། ཨ་ནི་དར་ནག་དོན་གཅོད་ཡོད་རྒྱུ་ཚང་མ་ལ་ཁོང་ཚོ་ལ་འདི་མང་ང་རག་རྒྱུ། ད་ལྟ་ཟུར་དེ་བ་ལན་ལེན་རྒྱུ་འདི་ཚོ་ང་ཚོའི་གི་ངོ་དེབ་ནང་ལ་བཀྲམ་ཡོད་རེད་བ། རྣམ་པ་ཚོས་གཟིགས་ཀྱི་རེད་བ། ཨ་ནི་སྒམ་ཁ་ཤས་ལ་ད་ལག་པ་ཁོ་ར་འདུག་སེ་བླུགས་ན་ལེན་ཆོག་ཆོག་རེད་ཤག་ད་དེ་འདྲས་ཀྱི་སྐད་ཆ་མང་པོ་ཡོད་རེད་བ། དེ་ཚོ་ཚང་མ་ལ་ལྟ་ན་ཨ་ནི་ཧྥ་རན་སི་གི་ད་ལྟ་ཧྥ་རན་སི། སྦེལ་ཇམ། སུའི་ཙར་ལན། འོ་དེ་ཚོ་གསུམ་གྱི་ཨ་ནི་འོས་ཤོག་དེ་ཚང་མ་ལོ་རྩིས་མེད་བཏང་ནས་འགོ་ནས་ཅིག་བྱེད་དགོས་རེད་ལབ་ཡ་ཡིན་པ། བྱས་ཙང་ད་ལྟ་ཡུ་རོབ་ལ་སྤྱི་འཐུས་ཡོད་མ་རེད། ཨ་ནི་ཅིག་ཡུ་རོབ་ཀྱི་election དེ་འགོ་ནས་བྱེད་དགོས་སྐོར་ད། ད་ལྟ་གཉིས་ཡོད་ལབ་མཁན་དེ་ཚོ་དར་ནག་རྒྱུག་ཁྱི་རྒྱ་མི་རྐུབ་ནག་གདོང་ངན་དེ་ཚོ་རྐྱང་རྐྱང་རེད་བ། ཨ་ནི་ད་ད་ལྟ་ཅིག་བདེན་པ་རྒྱབ་ལོག་གི་མི་དེ་ཚོ་ད་བོད་ལ་ཅིག་སེམས་ཤུགས་ཡོད་མཁན་དེ་ཚོ་ད་འགོ་ནས་ལངས་ཡ་གི་དུས་ཚོད་སླེབས་པ་རེད་ཟེར་ར། ཡ་election བྱེད་དགོས། ང་རང་ཚོ་གི་ནང་ཁུལ་ལ་election བྱེད་དགོས། ཨ་ནི་གཞན་པ་དེ་འདྲ་ཡོད་མ་རེད་ད། སྤྱི་འཐུས་སྐྱག་ཚར་དེ་འདྲ་ཡོད་མ་རེད་ད། སྔོན་མ་ད་ལྟ་ཅིག་བོད་པ་ཅིག་བསད་སྐྱོག་གི་ཐོག་ལ་ཨ་ནི་ལོ་5་ནང་ལ་ཁྱེད་ཚོ་ག་རེ་བྱས་བཞག་ཡོད་ཟེར་ལབ་ཡ་ཅིག་ར། ཡ་ད་སྐུ་ཞབས་དབང་ཆེན་ད་ཁོ་ར་དགོངས་པ་ཞུས་ས། ཁོས་དགོངས་པ་ཞུ་ཡས་ཀྱི་རྒྱུ་མཚན་དེ་ཧ་གོ་ད། དར་ནག་ཁྱི་མོ་མུན་སྐོར་གྱི་གད་སྙིགས་མོ་བསྟན་ཡག་འདྲ་བོ་ཅིག་ལ་གོ་སྐབས་རག་ཡ་ཆེད་དུ། དར་ནག་ཅིག་གིས་དར་ནག་གཞན་པ་དེ་ལ་ཁོ་རང་ཚོ་ནང་ཁུལ་སྐད་ཆ་ག་རེ་བྱུང་ན་འདི་གི་ཐོག་ནས་རེད། མ་གཞི་གཞན་པ་སྐུ་ཞབས་དབང་ཆེན་ད་ག་སེ་ཐོན་གྱི་རེད། འདི་སྒང་དེ་བ་ལ་ཅིག་གསར་བོ་ད་ལྟ་གི་སྤོར་རྒན་རྨོར་རྒན་ཟ་འདྲེ་གཤིས་ཀ་ལ་མོ་ལ་མ་ཤི་གོ་ནས་སྡུག་ཅག་བྱེད་མཁན་དེ་ཚོའི་གི་ཐོག་ནས་གནོན་ཤུགས་འདྲ་བོ་འདྲ་སླེབས་ཡིན་སྲིད་པ་ཅིག་རེད་བསམ་གྱི་འདུག་ར། བྱས་ཙང་ད་ལྟ་འོས་ཤོག་རྩིས་མེད་བཏང་དགོས་ཡ་དེ་ནེ་པཱལ་བལ་ཡུལ་གྱི་འོས་ཤོག་དེ་ཆ་ཚང་རྩིས་མེད་བཏང་ནས་འགོ་ནས་འགོ་བཙུགས་ཡ་དེ་འགོ་ནས་ཅིག་བྱས་དེ་གལ་ཆེན་པོ་འདུག་བསམ་གྱི་འདུག་ར། དེ་ནས་ཡུ་རོབ་ནང་ལོགས་ལ་ད་ལྟ་ཧྥ་རན་སི་ནས་ད་ཡིན་པ་བྱས་དེ་ག་ལ་སྦེལ་ཇམ་དང་སུའི་ཙར་ལན་དེ་ཚོ་ལས་སྐྱག་རྫུན་བཤད་སྐྱོག་གི་ཅིག་དཔང་རྟགས་འདྲ་བོ་ལབ་དགོས་རེད། ད་མི་མང་གི་ཐོག་ནས་སྐད་ཆ་བཤད་སྟངས་ལ་ལྟ་བ་ཡིན་ན་ཧ་གོ་མཁན་འདྲ་བོ་ཅིག་འདུག་ཞུ་ཡ་ཡིན་པ། བྱས་ཙང་ད་ལྟ་ལོ་ན་ལོ་འགོ་ནས་ནག་པོ་ལྔ་ཅིག་བཟོས་བཞག་ད་སྤྱིར་བཏང་ནས་མི་ངན་པ་ངན་པ་ལབ་ན་ངན་པ་ཡག་དེ་ལབ་མེད། ད་ནི་མི་གླུད་འདྲ་བོ་29་གླུད་ལས་སྡུག་ག་ཞིག་འདུག་འོ་དེ་ཚོ་ཕྲན་གྱིས་སོ་སོའི་གི་སྒེར་གྱི་ཁེ་ཕན་དོན་དག་ལ་ཨ་ནི་སོ་སོའི་ཟུར་དེ་བ་ལ་ཅིག་ཙ་རི་པ་རི་ཏེས་ཏེས་བྱས་ནས་ཨ་ནི་རྐུབ་བཀྱག་དོན་དག་ལ་ཧ་ལམ་མ་ས་ཉི་མ་གཅིག་ཤི་དགོས་མེད་པ་འདྲ་བོ་བྱས་ནས་སྤུ་གུ་ཡོད་མཁན་དེ་ཚོ་སོ་སོའི་སྤུ་གུ་ལས་ངོ་ཚ་ར། སྤུ་གུ་ལས་ངོ་ཚ་དེ་འདྲའི་གི་ངོ་ཚ་ཁྲེལ་མེད་ཀྱི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་སླེབས་བསྡད་ཡོད་ར། ད་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། ཨ་ནི། ད་འོས་ཤོག་དེའི་སྒོ་ནས་ཅིག་བླུག་ཡས་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན་ར། ཡ། Boycott ར། We don't have any politicians. Politician ལབ་ནས་འགྲིག་གི་རེད། ད་བོད་པའི་སྤྱི་འཐུས་ལབ་ཡ་དེ་ལ་in Europe, so it's time for election ར། Re-election, because we don't have competent people in the government. འོ་འདི་གི་ར། འོ་ནི་འགོ་བཙུགས་ཡས་དེ་གལ་ཆེན་པོ་འདུག་བསམ་གྱི་འདུག་ལགས་སོ། ཨ་ནི་ད་རིང་ད་ག་རང་འགྲོ་ཅིག་དངོས་གནས་བྱས་ན་བཤད་དགོས་ན་ད་བཤད་ཡ་མང་པོ་ཞེ་ཞིག་འདུག་ར། ད། ཧྥ་རན་སི་ལ་ཡོད་རྒྱུ་གི་མོན་གྷོ་གི་གད་སྙིགས་དར་ནག་ཁྱི་མོ་པིའུ་རྐུབ་མོ་བསྟན་ཡ་ལ་ངེས་ཤི་ཏོ། ད་དེ་འདྲའི་འདྲ་བོ་བ་མོ་ཅིག་ད་གྲོས་ཚོགས་ནང་ལ་སླེབས་ལབ་ན་ད་བོད་མི་ཚོ་གི་ད་ག་རེ་ལབ་དགོས་རེད། ད་འཛམ་བུ་གླིང་ལ་ག་རེ་ལབ་དགོས་རེད། ད་ང་ཚོ་ལ་བཙན་བྱོལ་ལ་མི་མེད་ལབ་དགོས་ར། ད་འཇོན་ཐང་ཡོད་རྒྱུ་ཁྱི་མོ་དང་འདྲེ་བཏང་ན་མ་གཞི་ད་འདི་གི་ཨ་ནི་ཕོ་གསར་དངོས་གནས་ག་འདྲས་ཕོག་གི་རེད། གོང་ས་མཆོག་གི་མཚན་ལ་ཕོག་གི་ར། ད་མི་མང་པོ་ཅིག་གིས་གོང་ས་མཆོག་བཀའ་དྲིན་ཆེན་པོ་ཡིན། ད་ལྟ་བར་དུ་གོང་ས་མཆོག་བཀའ་དྲིན་ལ་སློབ་སྦྱོང་བྱེད་ཡིན་ཤེས་ཡོན་རག་ཡོད་རེད། དེ་འདྲས་ལ་ད་ཤེས་ཡོན་དེ་འདྲས་རེད་ཨ། ཁྱེད་རང་ཚོ་མི་སྐྱོ་གོ་ས་དེ་འདྲས་ཤེས་ཡོན་ཉོ་ཆོ་མེད་རྒྱུ་དེ་འདྲས་རེད་བས། ངོ་ཚ་ཡ་ར་ནི་ཤེས་ཡོན་ག་བ་དང་ཁྱེད་ཚོ་ཤེས་ཡོན་མེད་རྒྱུ་གི་ཨ་ནི་བོད་མི་ཚོ་ལ་ཞུ་ད་དཀོན་མཆོག་གསུམ་སྐད་ཆ་བཤད་དགོས་བྱུང་ན་ད་དཀོན་མཆོག་ཉིན་དང་མཚན་མེད་པ་མང་པོ་བཤད་ནས་བཤད་དགོས་ཡ་ཅིག་ད་འདུག་ར། ཡིན་ནའི་དུས་ཚོད་འདང་གི་མི་འདུག་འདི་ག་ལ་ད་ལྟ་གནས་ཚུལ་མང་པོ་བྱུང་རྒྱུ་དེ་ཚོ་ལས་ཅིག་ལྟ་ནི་གད་མོ་འདྲ་བོ་འདྲས་ཏེས་ཏེས་ཤོད་ཡ་འདྲ་བོ་ཞིག་རག་གི་འདུག་ར། ད་ད་ལྟ་དར་ནག་སྐྱག་ཚ་ར་ཁྱི་ཕོ་ཁྱི་མོ་སྤང་གི་ཞང་རི་དེ་ཚོ་ཁྱེད་ཚོ་ཡ་གྲོས་ཚོགས་ནང་སླེབས་པ་ཡིན་ན་ཁྱེད་ཚོ་ལས་སླ་པོ་ཡོང་མ་རེད་ད་ལབ་ཡིན་པ། ཁྱེད་ཚོའི་བསམ་པ་ལ་ཞེ་པོ་ཅིག་ཡག་པོ་སླེབས་ཡོད་བསམ་གོ་ར། ཨ་ནི་ཧོ་འདི་རེད། ད་ལྟ་དར་ནག་ཁྱི་ཕོ་གདོང་འདྲེ་ཚེ་བརྟན་ཕུན་ཚོགས་ཡིན་ན་ཅིག་ལབ་ཡ་ཅིག་འདུག་ར། ཡ་སྤང་གི་གདོང་ཉེས་ཅིག་འདུག་ངོ་ཚ་ཡ་མེད་རྒྱུ་ཨ་ཞབས་འདྲེན་ངོ་འདི་གཅིག་བྱས། དེ་ནས་ཨ་རི་ལ་གཞན་པ་ཅིག་འདུག་སྐལ་བཟང་ག་རེ་ཡིན་ན་ཅིག་ལས་པོ་འདི་གདོང་པ་དེ་ལ་ལྟ་ད་དཀོན་མཆོག་གསུམ་ཚོར་ར་ལ་མ། གདོང་པ་དེ་ཨུར་ཏི་ཏེས་ཅིག་བརྒྱབ་ན་ཡག་པོ་རེད། དོ་ཉན་ཞིག་འདུག་སྐད་ཆ་བཤད་སྟངས་དོ་ཉན་ཞིག་འདུག་སྔོན་མ་རང་བཙན་ཁ་ལ་འཁྱེར་ནས་ཁོ་རང་ཅིག་སོ་སོ་སོའི་གི་མི་ཚེ་ལ་ཏེས་ཅིག་བྱེད་ག་འགྲོ་ཕྱིར། ད་ད་ལྟ་རྐུབ་བཀྱག་དོན་དག་ལ་ཨ་ནི་བོད་རྒྱལ་ཁབ་བློས་བཏང་ནས་སྤེན་པ་ཚེ་རིང་གི་སྐྱག་པ་ནག་པོ་དེ་ཟ་ནས་བསྡད་ཡོད་རེད། ད་སྐལ་བཟང་ག་རེ་ལབ་ཞིག་འདུག་ཁོང་ཚོ་ཚང་མ་ལོ་བྱས་ཙང་སྤྱི་བཏང་ནས་ལ་ཚུལ་འདྲ་བོ་བྱས་རེད། སྤུན་ཀྱག་གི་ནང་ལོགས་ལ་ཆང་ས་རྒྱག་ཡ་ཡོད་མ་རེད། ག་རེ་བྱས་ལབ་ན་སྤུ་གུ་དེ་ཚོ་ཀླད་པ་འཕྲོ་བརླག་འགྲོ་ཡ་དང་དེ་ཚོ་དེ་འདྲས་རེད་ལབ་ནས་ཁྲིམས་ཐོག་ཐོག་ནས་དེ་འདྲས་བྱས་ཡོད་མ་རེད། ཨ་ནི་བྱས་ཙང་སྔོན་མ་གི་མི་དེ་འདྲ་མི་ཚང་མཐོ་པོ་དེ་འདྲས་སོ་སོ་གི་རྒྱུ་དཔལ་འབྱོར་དེ་ཚོ་ནང་མི་ནང་ལོགས་ལ་འདུག་རང་འཇགས་བཞག་ཡ་ཆེད་དུ་ཨ་ནི་ཕ་སྤུན་ཀྱག་མཉམ་དུ་ཨ་ནེ་མཉམ་པོ་ཆང་ས་རྒྱག་ཡ་ཨ་ཞང་མཉམ་དུ་དེ་འདྲས་ལ་འདི་འཛམ་གླིང་རྒྱལ་ཡོངས་ལ་མང་པོ་ཅིག་བྱུང་བསྡད་ཡོད་རེད། སྤུ་གུ་དེ་ཚོ་ཚང་མ་ལྟ་དང་རྒྱལ་སྲས་ཡིན་གཅིག་ཡིན་གཉིས་ལ་ངས་དེ་ཚོ་ད་ད་ལྟ་བཤད་མ་དགོས་བྱས་ར་ཡ་ཧ་གོ་ར། ཨ་ནི་ད་ནང་བཞིན་དར་ནག་ནང་ལོགས་ལ་ཡོད་རྒྱུ་དེ་ཚོ་དར་ནག་གི་ཕར་ཚུར་སྐྱག་པ་དེ་ཚོ་ནག་རིལ་དེ་ཚོ་ཟ་ནས་ཚང་མ་ལོ་སྔོན་མ་གདོང་ཉེ་ཡོད་རྒྱུ་ག་ལ་གདོང་ཉེར་ཉེར་དྲུག་དང་སྤྱོད་པ་ལས་དཔའ་བའི་གི་གདོང་ཉེར་ཉེར་ར་དཀོན་མཆོག་གསུམ་སྙིང་རྗེ་དེ་སྤུ་གུ་ལ་སྙིང་རྗེ་གི་ར་ད་ཆོ་རིན་པོ་སྤུ་གུ་གི་ཕ་མེས་ཀྱི་བྱེད་སྒོ་ངན་པ་དེ་ལ་ལྟ་བདེ་བ་ར། ད་ག་རེ་བྱེད་ད་ཨ། ད་ད་ལྟ་ཨ་རི་ལ་ག་རེ་བྱེད་ད། གདོང་འདྲེ་དེ་འདྲས་ངས་སྐད་བཞག་ཡོད་ད་ཁྱེད་རང་ཚོས་ཀྱི། ད་མི་ནེ་སོ་ཊ་གི་བསམ་བློ་གཅིག་བཏང་ན། ད་སྒོར་མོ་ཌོ་ལར་ས་ཡ་4་དེ་ག་བ་ལ་འགྲོ་རེད། ད་འདི་ཚོད་དཔག་བྱས་ནས་ད་མགོ་ཚོས་ཡ་ཅིག་རེད་ཤག་ལབ་ཐུབ་ཡ་འགྲོ་ཅིག་རེད་ཤག་དེ་མེད་ན་ཌོ་ལར་ས་ཡ་4་དེ་བོད་གཞུང་གི་བང་མཛོད་ནང་རང་འཇགས་བླུགས་པ་ཡིན་ན། ཨ་ནི་ཟླ་བ་ཟླ་བ་ལ་ཅིག་སྐྱེད་ཀ་འགྲོ་ཅིག་རག་གི་རེད་བ། ཡ་འདི་བོད་མི་རིགས་ཀྱི་པེ་ཤག་དེ་རེད་བ། ད་སྤེན་ཚེ་གི་འདི་ཁོ་ས་ཡ་4་དེ་ག་བ་ལ་སྐྱེལ། ད་ད་ལྟ་བལ་ཡུལ་འདྲ་བོ་འདྲ་ཡིན་པ་ཡིན་ན། ཨ་ནི་པེ་ཤག་སྤྲད་ནས་དགོན་སྡེ་ཁག་ལ་འཛུལ་ཡིན་ལབ་ཤག་དེ་དཔེ་སྡུག་ཅག་རེད་ད་གི་ཁྱེད་རང་ཚོ་གི། ད་དགོན་པ་ག་བ་ག་ར་ང་ལ་དགོན་པ་དང་དགོན་པ་གཅིག་དང་ཨ་ནི་དགོན་པ་གཅིག་གི་མིང་རག་ར། དགོན་པ་གཅིག་དང་ཨ་ནི་དགོན་པ་གཅིག་གི་མིང་གཉིས་ཀྱི་ད་མིང་རག་ཡོད། ད་ད་རིང་གི་སྐད་ཆ་བཤད་པ་ཡིན་ན་དགོན་པ་དྲུག་ཡིན་ན་གཅིག་ལ་གཅིག་པེ་ཤག་སྤྲད་ག་འགྲོ་རེད་ལབ་ནས་ཡོད་ཡོད་ལབ་ཤག་ད་དགོན་པ་དེ་ཚོ་དེ་འདྲའི་ཐབས་སྡུག་རེད་དཀོན་མཆོག་ཁྱེད་རང་ཚོ་ལ་ཅིག་ཞབས་བརྟན་བྱས་ཀྱི་པེ་ཤག་སྤྲད་ན་དེ་ལ་པེ་ཤག་སྤྲད་མཁན་ཐ་ན་ཁོ་རང་ཚོ་ལ་བྱ་བ་ལམ་འགྲོ་ཡོང་བའི་གི་ཆེད་དུ་ཨ་ནི་མཐའ་མ་དེ་ལ་ཆོས་མི་དགོས་ལབ་ཡང་འདི་ག་ལ་ཆོས་པ་རྩ་ལ་རྦད་དེ་འུ་ཐུག་བྱས་ནས་འགྲོ་བྱས་དེ་ཚོ་ཐ་ན་ཁོ་རང་ཚོ་ཞབས་འདྲེན་རེད་བ། ཁྱེད་རང་ཚོ་སོ་སོའི་གི་འོས་ཤོག་དེ་བཙོང་དགོས་ཞིག་འདུག་ཨེ་དཀོན་མཆོག་གསུམ་ཐབས་སྐྱོ་ར། འདི་ག་ལ་བཙོང་ཡས་དེ་སྒོར་མོ་ཀ་རོར་དེ་འདྲའི་འདྲ་བོ་ཡིན་ན་གནས་ཚུལ་ལོགས་ཀ་རེད་ཡོད་མ་རེད་ད། སྒོར་མོ་འབུམ་1་འབུམ་2་དེ་འདྲ་ལ་བཙོང་ནས་དཀོན་མཆོག་གསུམ། སྒོར་མོ་འབུམ་1་སྒོར་མོ་འབུམ་2་ལབ་ཡས་དེ་འོས་ཤོག་བཙོང་བ་མེད་པ་ཐོག་ནས་ཟུར་ལ་ཞལ་འདེབས་རྒྱག་མཁན་ཡོད་རེད་ཧ་གོ་ས། ཁྱེད་ཚོ་ལྐུགས་པ་རེད་ད་དཀོན་མཆོག་གསུམ། ད་དགོན་པ་གང་ཚ་ལོ་བེད་དར་ནག་གི་བ་ལ་འཛུལ་ནས་ངོ་ཚ་ཡ་ར། ད་དགོན་པ་དེ་ནང་ལོགས་ལ་བོད་པ་དངོས་གནས་ག་ཚོད་མང་པོ་འདུག་ལབ་ཡས་དེ་ར། ག་ཅི་ལབ་ན་མི་རིགས་ཁ་ཤས་ལ་པེ་ཤག་ཏིས་སྟེར་ན་ཀླད་པ་དེ་ཉོ་ཡ་འགྲོ་འདྲི་ཡོད་ར། ད་བོད་པ་གཙང་མ་གཙང་རྐྱང་བོད་པ་སྤུས་དག་དེ་འདྲ་ཡོད་ན་ལས་སླ་བོ་ཉོ་ཐུབ་མ། དམིགས་བསལ་གྱི་བོད་ནས་ཕེབས་རྒྱུ་དེ་འདྲ་ཡིན་པ་ཡིན་ན་ལས་སླ་བོ་དེ་འདྲ་ཉོ་ཐུབ་མ། ད་ཁ་ཤས་སྨྱོ་ནས་ཐ་ན་ནད་ཡམས་ཕོག་ཡ་འདྲ་ཡིན་ན་མ་གཏོགས་ར། ཧང་སང་ཡ་ར་ནེ་པཱལ་ལ་དེ་འདྲ་བྱུང་གི་འདུག་ལབ་ཤག་ད། འདིའི་སྒང་ལ་ད་ལྟ་དར་ནག་སྤུར་མཁན་འདི་ནེ་པཱལ་ལ་ཡོད་རྒྱུ་འདི་ག་རེ་རེད། རྒྱ་མི་གུང་ཁྲན་ལ་ཅིག་ཁག་ཅིག་བློ་ཐུབ་མ་རེད། ཨ་ནི་བཙན་བྱོལ་བོད་གཞུང་གི་ད་ལྟ་ཁོ་འདི་ལ་ཅིག་ཁྲིམས་ལ་སྐྱེལ་གི་ལབ་ཡ་འདི་ཁྱེད་རང་ཚོ་ཁྲིམས་ལ་སྐྱེལ་ནོར་རེད་ད་གི། ཨ་ནི་ཁྱེད་རང་ཚོ་ད་ལྟ་འོས་བསྡུ་ལྷན་ཁང་གི་ཐོག་ནས་ལས་ཀ་བྱེད་སྟངས་ཐོག་ལ་པོ་སི་ཊིབ་དང་ནེ་ག་ཊིབ་གཉིས་ཆ་བྱུང་ཡོད་ར། ཁྱེད་རང་ཚོ་ལ་གྱོང་རག་ཡོད་སྲིད་ཀྱི་རེད། ཁྱེད་རང་ཚོ་ལ་ཕན་པ་ཡང་ཡག་པོ་ཅིག་བྱུང་ཡོད་ར། ད་ཁྱེད་ཚོ་དང་པོ་ཁོ་རང་ནས་རྒྱུགས་ཤོག་གི་འོས་ཤོག་Tibetan plastic election ར། ཨ་ནི་ད་ལྟ་ཧྥ་རན་སི་ལ་བེད་IKEA box plastic election དེ་ཚོ་རང་གི་ཐོག་ནས་ཨ་ནི་རྒྱ་མི་གུང་ཁྲན་གྱི་ཚུར་རྒྱབ་སྐྱོར་བྱེད་རྒྱུ་དེ་གཅིག་གསར་བ་ད་ལྟ་གི་མི་བོད་དེ་རྒྱ་ལ་བཙོང་མཁན་དང་གཉིས། ཨ་ནི་དེ་ནས་དར་ནག་གི་བྲན་གཡོག་ར། ཨ་ནི་བྲན་གཡོག་དེ་ཚོ་ཅིག་ཏེས་ཅིག་རག་རྒྱུ་ཅིག་ལ་ཞེ་པོ་ཅིག་ཡིན་བསམ་ནས། ད་ལྟ་ལྟ་དང་དར་ནག་གི་མི་ལྟ་དང་མི་རྐང་ཏོག་ཅིག་སོ་སོ་གི་དངོས་གནས་ཀྱི་ཤེས་ཡོན་དངོས་གནས་ཡོད་པ་ཡོད་མ་རེད། འཇོན་ཐང་དངོས་གནས་ཡོད་པ་ཡོད་མ་རེད། དར་ནག་རིགས་སུ་གྱུར་པ་ཚང་མ་ལོ་ཀླད་པ་འཁྲུག་བསྡད་སྐྱོ། སློབ་སྦྱོང་མེད་སྐྱོ། འཇོན་ཐང་མེད་སྐྱོ། སོ་སོའི་གི་མི་ཚེ་གི་སྒྲུང་འདི་སྡུག་ཅག་ཡིན་སྐྱོ་རྐྱང་རྐྱང་། བུད་མེད་དེ་ཚོ་ཡིན་ན་བེད་ཁོ་ར་རྐུབ་ག་བ་ག་ས་ལ་ཞང་ཚོ་མ་ནང་བཞིན་བཙོང་བསྡད་མཁན། དཔེར་ན་ཆ་བཞག་ན་ད་ལྟ་འགྲོ་སྟངས་ལ་ལྟ་བ་ཡིན་ན། སྐྱེ་དམན་མུན་ཀོད་ཀྱི་དར་ནག་མོ་བསྟན་ཡག་ལས་ཤི་ཏོ་བསྟན་དགྲ། འོ་དེ་འདྲ་འདྲ་བོ། ནང་མི་ནང་ལོགས་ལ་ཚུད་ནས་ནང་མི་གཏོར་བཤིག་བཏང་མཁན་དེ་འདྲ་འདྲ་བོ། མི་བསད་ཀྱི་བེད་ཁོ་ར་རྒྱབ་ལ་སྒྲུང་ཡོད་སྐྱོ་འདྲ་བོ་འདྲ། རྐུ་མ་ཇག་པ་དེ་འདྲ། ཨ་ནི་བཙན་བྱོལ་བོད་གཞུང་གི་པེ་ཤག་ཟ་སྐྱོ། ཨ་ནི་དར་ནག་ཁ་ཤས་དེ་དགོན་པ་ནས་བེད་དགོན་པ་ནས་ཇག་པ་བརྒྱབ་ནས་ཨ་ནི་ཕྱི་རྒྱལ་ལ་སླེབས་ནས་ཁ་རྒྱག་པ་བཤད་དེ་ངས། དར་ནག་ཡོད་སྐྱོ་ད་ལྟ་བར་དུ་ངོ་དེབ་ནང་ལ་ཡོད་ནའི་རེད། ག་བ་ལ་ཡུ་ཊུབ་དར་ནག་ཡོད་སྐྱོ་མི་རྐང་གཅིག་དོན་དག་མི་དེ་དངོས་གནས་ཡག་པོ་ཡོད་རེད་ལབ་ནི། ད་སུ་ཁྱོན་ནས་མེད་སྐྱོ་རྐྱང་རྐྱང་རེད་ད། བྱས་ཙང་ཁོང་ཚོ་བོད་པ་རེད་ལབ་ནས་འགྲིག་མི་འདུག་དར་ནག་ལབ་ནས་ཁོ་རང་ཚོ་ལ་ར་ཡ། བེད་སི་ཀོ་ཝེར་མི་ཊར་ཁ་ཤས་ཅིག་གི་ས་ཆ་སྤྲད་ནས་དེ་ལོགས་ཀ་ཅིག་བཞག་དེ་ནང་ལོགས་ཨེམ་ཆི་དང་དེ་འདྲས་བཞག་ནས་འདུག་བྱས་ནས་སའི་ཁ་ཊི་རིསི་མཉམ་དུ་བཞག་ནས་ལོགས་ཀ་ཅིག་བཞག་ནས་འགྲིག་ས་རེད་མ་གཞི། ཁོང་ཚོ་ད་ལྟ་མི་མང་གི་མཉམ་དུ་འདུག་བྱས་ནས་བཏང་བཞག་ར་ཡ། ནི། སྤུ་གུ་དེ་ཚོའི་ནད་པ་བཟོ་ཡ་ཉེན་ཁ་ཡོད་རེད་ད། དཀོན་མཆོག་གསུམ། ག་ཅི་ལབ་ན་སྤུ་གུ་ལབ་ཡ་དེ་ཆུང་དུས་ཁོ་རང་ནས་ཕ་མ་ལ་ཅིག་ཕ་མས་ཀྱིས་ཡ་གསོ་སྐྱོང་བྱེད་འགྲོ་ཅིག་ར། ཨ་ནི་དར་ནག་བོད་ཁྱིམ་གྱི་སློབ་གྲྭ་འདྲ་བོ་འདྲ་ལ་སླེབས་པ་ཡིན་ན། སྤུ་གུ་ཚང་མ་ལོ་ཀླད་པ་འཕྲོ་བརླག་བཏང་སོང་། ཀླད་པ་གསོ་སྐྱོང་བྱེད་ཡ་ལ་ཅིག་ར། རྒྱ་མི་གིས་ག་རེ་བྱེད་ཀྱི་ཡོད་རེད། བོད་པ་སྤུ་གུ་དེ་ཚོ་རྒྱ་ནག་ལ་མར་ཁྲིད་ནས་ཨ་ནི་རྒྱ་མི་གུང་ཁྲན་གྱི་ལྟ་བ་ནག་པོ་དེ་སློབ་ཡ་བྱེད་ཀྱི་ཡོད་རེད། བྷེ་རེན་ཝ་ཤི་བྱེད་ཀྱི་ཡོད་རེད། བོད་པ་ཚོ་གིས་བོད་པ་དེ་ཚོ་མང་ཆེ་ག་རེ་བྱེད་ཀྱི་ཡོད་རེད། ཕ་མ་ནས་མར་ཟུར་བཏོན་ནས་ཨ་ནི་སྤུ་གུ་དེ་ཚོ་ལོགས་ཀ་བཞག་ནས་ཨ་ནི་ལྟ་བ་ནག་པོ་དེ་ཚོ་སློབ་ཡ་བྱེད་ཀྱི་ཡོད་རེད། ད་བསམ་བློ་བཏང་ཡ་རེད་ད་སྐད་ཆ་ལབ་ཡ་དེ། སྐད་ཆ་རྫོགས་ཡ་ཡོད་མ་རེད་ད་སྒྲུང་ཁོ་ར། ད་དེ་ཚོ་ཚང་མ་ལོག་གི་མེན་པོ་ཡིན་ཊི་དེ་ག་རེ་རེད་ད། འཐབ་རྩོད་ཅིག་ཡོད་མ་རེད་འོ་འདིར། འཐབ་རྩོད། རང་བཙན་འཐབ་རྩོད་ལབ་ཡ་དེ་ཡོད་མ་རེད་བ། འོ་འདི་གིར་ནས་ཟུར་དེ་བ་ལ་གོང་ས་མཆོག་གི་མིང་འདི་ཡར་མར་བྲིས་ནས་ཨ་ནི་འདྲ་མ་འདྲ་བྱེད་དེ་རེད། ད་གོང་ས་མཆོག་དགུང་ལོ་90་ལ་ཕེབས་རེད་ལབ་ནས་མིང་འདི་བེད་སྤྱོད་བཏང་ནས་པེ་ཤག་འདྲ་མ་འདྲ་བཟོས་ད་བྱེད་ས་ད། བྱེད་སོང་ཡ། བར་ཐི་ཌེ་ཉི་མ་གཅིག་རེད། ལོ་གང་ཚ་ལ་ཡར་པེ་ཤག་བསྡུས་མར་པེ་ཤག་བསྡུས་བྱས་ད་འདོད་བསྡུས་ནས་བསྡད་འདུག་ཨ། དགུང་ལོ་91་ཆ་ཆ་བར་དུ་ཟ་མཁན་ཅིག་གིས་ཟ་གི་རེད། ལྟ་མཁན་ཅིག་གིས་ལྟ་གི་རེད་ར། ཟ་མཁན་ཅིག་གིས་ཟ་གི་རེད། ད་ངེད་ཀྱིས་ད་གིན་སྐད་ཆ་བཤད་ཀྱི་བཤད་ཀྱི་ལ་དྲན་པ་བྱས། ད་ངེད་ཀྱི་ལབ་ཡ་མེད་འདི་ག་རེ་ཡིན་ལབ་ན་ར། སྡུག་ཅག་མང་པོ་བྱས་པ་ཡིན་ན། ཨ་ནི། ལས་ཀྱི་ཐོག་ནས་ལས་ལབ་ཡ་འདི་སྐྱེ་བ་ཕྱི་མ་ལ་ཡིན་གཅིག་མིན་གཅིག་དགོས་དེ་འདི་རེད་མི་འདུག་ཨ། ཚན་རིག་པ་གི་ཐོག་ནས་བྱས་པ་ཡིན་ནའི་སོ་སོ་ལ་ཏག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 ་འདྲ་བོ་བྱས་ནས་བྱུང་ཡས་དེ་ཨ་ནི་གཞན་པ་ལ་གནོད་ཡས་དེ་གི་ཨ་ནི། གནོད་པ་དེ་སོ་སོའི་མིང་ལ་བཟོ་ཡས་ཀྱི་ཉེན་ཁ་ཡོད་རེད་ལབ་ཡས་དེ་ཆགས་ཀྱི་ཡོད་རེད། ད་ཁྱེད་རང་ཚོ་དཀོན་མཆོག་ཁོ་ར་ལབ་ཡིན། ད་ཁྱེད་རང་ཚོ་གི་ཅིག་སྡུག་ཅག་བྱེད་མང་པོ་ཅིག་བྱེད་བྱེད་བྱེད་ནས་ད་དར་ནག་གི་ནང་ལོགས་ནས་ཨ་ནི་ཅིག་བཟའ་ཚང་དེ་འདྲས་ཅིག་ལིང་ལིང་ལ་ཤི་འགྲོ་གི་འདུག་ཨ། འདི་ཚོ་ཚང་མ་ལོ་ཁྱེད་རང་ཚོ་ཡག་པོ་ཅིག་བྱུང་ཡས་ལ་ཁྱེད་རང་ཚོ་ལ་སོ་སོ་གི་ཐོབ་ད་ཅིག་རྒྱལ་ཁ་ཐོབ་ཡས་ལ་སོ་སོའི་གི་མི་གཅིག་བློས་བཏང་དགོས་རེད་ད། ག་འདྲ་མ་འདྲ། ནེ་པཱལ་དེ་བ་ཡིན་པ་ཡིན་ན་སྔོན་མ་ང་དྲན་པ་གསོས་ཀྱི་འདུག་སྔོན་མ་ང་ཆུང་ཆུང་སྒང་ནས་འགྲོ་དུས། ཅིག་མི་མང་ལ་བདེ་སྡུག་ཡོང་ཡའི་ཆེད་དུ་ཨ་ནི་བ་ཕྱུགས་དེ་འདྲ་བསད་ཀྱི་འདུག་ཨ། ལྷ་ཁང་མདུན་ལ་བ་ཕྱུགས་བསད་ནས་ཁྲག་དེ་དེ་འདྲ་བྱེད་བྱེད་ད་ག་རེ་བྱེད་དགོས་ད། ཨེ་ནི་མལ་སེ་ཀི་རི་ཕའི་སི་བྱས་ཏེ། ཆོས་བྱེད་མཁན་དེ་ལ་རྒྱ་གར་གྱི་སོ་སོའི་ཆོས་བྱེད་མཁན་ཧིན་དུ་དེ་ཚོ་ལ་སོ་སོ་ལ་ཅིག་ཁེ་ཕན་ཡོང་ཡ་ཆེད་དུ་ར། ཨ་ནི་གཅིག་སོ་སོའི་དེ་ནས་གཅིག་བློས་བཏང་དགོས་ཀྱི་ཡོད་ར། ད་ནང་བཞིན་ད་ནང་ཁྱེད་རང་ཚོ་གི་སྡུག་ཅག་བྱས་ནས་སོ་སོ་རྒྱ་མི་རྐུབ་ལྟ་ཡ་དང་ད་ནང་ཁྱེད་རང་ཚོ་ར་སི་ཕར་ཚུར་བསད་རེས་བྱེད་ཕར་ཚུར་གཏུབ་རེས་བྱེད་བྱེད་ཀྱི་ཨ་ནི་དོན་དག་ཡོང་ཡ་ཆེད་དུ་མཐའ་མ་དེ་ལ་སེ་ཀི་རི་ཕའི་སི་དེ་སོ་སོའི་མི་འགྲོ་གི་ཡོད་ར་ད། འགྲོ་ད་གོ་ད། བསམ་བློ་བཏང་། མི་གང་མི་ཡག་པོ་དེ་འདྲ་མར་བློས་བཏང་ཡིན་པས་ཨ། འགྲོ་གི་འདུག་ཨ་ཁྱེད་རང་ཚོ། ངོ་ཚ་ཡ་མེད་སྐྱོ། བཟའ་ཚང་ལབ་ཡ་དེ་དཔེ་གལ་ཆེན་པོ་རེད་ད། སོ་སོའི་གི་བཟའ་ཚང་འདི་ཧྲ་ཐག་ཐག་བྱས་ནས་ཀླད་པ་སྐྱོན་མ་ཤོར་སྐྱོ། དེ་འདྲའི་མ་སླེབས་ན་ཨ། བཟའ་ཚང་གཅིག་ཀླད་པ་སྐྱོན་ཤོར་སྐྱོ་དེ་འདྲ་བྱས་ཙམ། བོད་པའི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བརྒྱབ་དེ་ནས་འཐབ་རྩོད་ལ་རྙོག་དྲ་བཤད་དེ་ནས་དེ་འདྲ་བྱས་ནས་ག་བ་ག་ས་གྲ་རྒྱས་པོ་ཡིན་མདོག་མདོག་བྱས་ནས་གེ་སི་ཆིབ་གེ་སི་ཡིན་མདོག་མདོག་བྱས་ནས་ཡར་མར་འཁྱམས་བསྡད་ན། ཨ་ནི་ཕོག་ཡ་དེ་སོ་སོའི་བཟའ་ཚང་ཕོག་ཡ་དེ་ཉེན་ཁ་ཡོད་རེད་དེ་གཟབ་གཟབ་དཔེ་བྱེད་དགོས་ཀྱི་རེད། ད་ནང་ཚ་ནང་ལོགས་ལ་ང་ཚོ་དེ་འདྲའི་ཛར་བར་མང་པོ་གོ་གི་འདུག་ར། ཡང་ཅིག་བཤད་དེ་ན་ཡང་ཅིག་སྙིང་རྗེ་བསམ་གི་འདུག་དེ་པ་རའི་ཝེ་ཊི་སྐད་ཆ་རང་ཡིན་ན་ཡང་ད་ལྟ་ཆབ་སྲིད་དང་འབྲེལ་བ་ཡོད་དུས་ཨ་ནི་མིང་མ་ཐོན་ནི་ཨེག་ཛམ་པལ་དང་འདྲ་བཤད་བཞག་ཡིན་པ། ཡ་ཡ། ཨ་ནི་re-election in France ར། and re-election in Nepal from the preliminary onwards འགོ་ནས་བྱས་ནས་དངོས་གཞི་ནས་འགོ་ནས། འོས་ཤོག་འགོ་ནས་བླུག་དགོས་ཀྱི་རེད། དངོས་གཞི་ནས་བྱས་ནས་ཨ་ནི་དར་ནག་ཁྱེར་མཁན་དང་དར་ནག་སྤང་ཁྱི་སྤང་ཕྲུག་དེ་ཚོ་ཨ་སྐྱག་ཚ་ར་སྐྱག་ནག་དེ་ཨ་ནི་དར་ནག་གི་གསར་ཁང་སྐྱག་ཚ་ར་དེ་ཚོ་ཁྱེད་ཚོ་ངུས་ནས་བསྡད་ད་ཨ། འཇོན་ཡ་མེད་སྐྱོ་དཀོན་མཆོག་གསུམ་ཁ་ལ་ལྟོ་ཏེ་ར་ཡ་ཆེད་དུ་ཨ་ནི་བོད་ཀྱི་རྒྱལ་ཁབ་ཀྱི་རྩ་དོན་ལ་གནོད་ཡ་གི་ལས་ཀ་བྱེད་དེ་ནི་དཔེ་ཐབས་སྐྱོ་རེད་ར། ཟ་རྒྱབ་ནས་བསྡད་ད་ཁྱེད་ཚོ། ལགས་སོ། ཨ་ནི་བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ།